བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་དབང་ཕྱུག་ཡིན། ད་དེ་རིང་ང་ཚོའི་གི་བརྗོད་གཞི་དེ་ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དང་ཨ་ནི་ཧིན་དུ་གི་ཆོས་ཀྱི་གཉིས་བར་ལ་ཡ་ཨ་ནི་ཁྱད་པར་ག་རེ་ཡོད་རེད་ཟེར་དེ་ཡིན། ཕྱི་ལོ་2000་གི་ཡན་ཐོག་པ་རེད། ད་ང་རྡ་རམ་ས་ལ་ཅིག་ལས་བྱེད་ཐོག་མ་བྱེད་པའི་སྐབས་ད་བ་ཨ་ནི་ཅིག་ཉི་མ་ཅིག་དེ་ནས་ཡ་ཅིག་ཏུ་རུ་འདི་ནས་ཡ་འཛེགས་ཕྱིན་པ། ཅིག་རྒྱབ་ལོགས་ལ་ཡ་ཅིག་ཇོ་ལགས་ཅིག་ཁྱེར་ཏོག་ཙམ་འཛེགས་འགྲོ་དུས་ཙ་ནས་ཨ་ནི་ཡ་དེ་ལ་ཅིག་གི་དབྱིན་ཇིའི་སཱ་དྷུ་བྷ་བ་ཞིག་བསྡད་བསྡད་ཤག་སྐྲ་རིང་པོ་འདྲ་བྱས་ཨ་ནི་ཁོ་ཐ་མག་རེ་བཏུང་བྱས་འདྲ་བ། ཨ་ནི་ཁོ་རང་གཉིས་དེ་སྐད་ཆ་ཅི་འདྲ་མི་འདྲ་བཤད་བྱེད་དུས་ཙ་ནས་ཨ་ནི་ཁོ་རང་ཧིན་དུ་རེད་ཤག་ཇི་ལྟར་རྡ་རམ་ས་ལ་ཁུལ་ལ་ཡང་ཅིག་དབྱིན་ཇི་ཅིག་མང་ཆེ་ཅིག་ག་དུས་ན་ཅིག་ནང་པ་ལ་དོ་སྣང་ཡོད་མཁན་རྐྱང་རྐྱང་ཞིག་སླེབས་ཡོང་གི་འདུག་བ། ད་ཁོ་རང་མ་འདྲ་ཡང་བེད་ཁོ་རང་ཧིན་དུ་རེད་ཤག་སྐྲ་དེ་ཚོ་རིང་པོ་བྱས། ཨ་ནི་ཁོ་རང་གཉིས་དེ་སྐད་ཆ་ཡར་མར་བཤད་པའི་སྐབས་དུ་ལ་ཨ་ནི་ཁོ་རང་གིས་ཅིག་ནང་པ་དང་ཧིན་དུ་བར་གྱི་ཅིག་འགྲེལ་བཤད་དེ་ཡག་པོ་ཞེ་པོ་ཞིག་བརྒྱབ་ཟེར་བ། དེ་ད་ལྟ་ནས་ང་རང་གིས་ཅིག་ཀླད་པའི་ནང་ལོགས་ཅིག་ཡག་པོ་ཞེ་པོ་ཞིག་ངེས་བསྡད་ཤག་སོ་སོ་ཡིན་ནའི་ཅིག་དཔེ་ཆ་ཀློག་ཡས་དང་དེ་འདྲའི་གའི་སྐྱིད་པོ་ཡོད་མ་རེད་བ། དེའི་སྐབས་ལ་ད་ད་ལྟ་ནང་བཞིན་གྱི་དྲ་རྒྱ་དེ་འདྲ་གའི་ཡོད་མ་རེད། སྤྱིར་བཏང་ང་རང་ཚོ་བླ་མ་དགེ་བཤེས་ཁག་གིས་ཅིག་དེ་འདྲའི་ཅིག་ཧིན་དུ་དང་དེ་འདྲའི་བར་གྱི་ཁྱད་པར་ཅིག་གསུང་ཡང་གསུང་གི་ཡོད་རེད། དེ་ཡིན་ནའི་ཆོས་ཀྱི་ཚིག་ད་ཅིག་གར་ཐག་ར་ཆོད་ཅན་ཅིག་གོ་ཡག་པོ་ཚོད་མ་མྱོང་རེད་བ། སྤྱིར་བཏང་ནང་པ་སངས་རྒྱས་པའི་ཆོས་དང་ཨ་ནི་ཧིན་དུ་གི་ཆོས་དེ་ཨ་ནི་འདྲ་པོ་ཞེ་དྲག་ཡོད་རེད་བ། ཁོ་གཉིས་དར་སའི་ས་ཆ་དེ་ཨ་ནི་རྒྱ་གར་ལ་ཡ་དར་བ་རེད། གཉིས་ཀ་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། ད་ག་ནང་བཞིན་པ་ཨ་ནི་ཚེ་འདི་ལ་ཡ་ཨ་ནི་བྱ་བ་བཟང་པོ་བྱས་ན་ཚེ་ཕྱི་མ་ལ་ཡ་འབྲས་བུ་བཟང་པོ་སྨིན་ཡས། བཅོམ་ལྡན་འདས་ཡིན་ནའི་ཨ་ནི་ལྷ་བིཤ་ནུ་གི་ཨ་ནི་སྤྲུལ་པ་ཡིན་ཟེར་ནས་བཤད་ཀྱི་ཡོད་རེད། ཧིན་དུ་དང་ནང་པའི་ཆོས་ཀྱི་དབྱེ་བ་བཤད་པའི་སྐབས་ལ་ཡ་ཨ་ནི་གཙོ་བོ་སེམས་ཀྱི་རྣམ་གཞག་ལ་ཡ་ཐུག་གི་འདུག་བ། སེམས་ཟེར་དུས་ཙམ་པ་ཨ་ནི་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ། ད་ང་རང་ཚོ་ནང་པ་སངས་རྒྱས་པའི་སེམས་ཟེར་དེ་ཨ་ནི་ག་དུས་ནས་མཛུབ་གུ་བཙུགས་ཡས་ཡོད་མ་རེད། ཁོ་གཅིག་ལ་གཅིག་བརྟེན་བྱེད་ཅིང་བསྡད་ཡོད་རེད་ཟེར་གྱི་ཡོད་རེད་བ། ད་དཔེ་ཆུང་ཆུང་བཞག་པ་རུ་བྱས་ན་དཔེར་ན་ཡན་ལག་ཡོད་རེད་བ། ད་ཡན་ལག་སྒང་ལ་ང་རང་ཚོ་མེ་གཅིག་ནས་གཅིག་ལ་སྤར་དུས་ཙམ་པ་མེ་ཕར་ཚུར་འཁྱུད་ཅིང་འགྲོ་གི་རེད་བ། དེ་ནང་བཞིན་གྱི་ད་ང་རང་ཚོའི་སེམས་འདི་ཁོ་ག་དུས་ནས་གཅིག་པ་ཞིག་ཁྱོན་ནས་བསྡད་ཀྱི་ཡོད་མ་རེད། ག་དུས་ནས་འགྱུར་བ་འགྲོ་གི་ཡོད་རེད་ཟེར་ནས་བཤད་ཀྱི་ཡོད་རེད་བ། ད་ཧིན་དུ་གིས་དེ་ལ་ཡང་ངོས་ལེན་བྱེད་ཀྱི་ཡོད་མ་རེད། ཁོ་ཚོས་སེམས་ཟེར་དུས་ཙམ་པ་ལ་དཔེ་འགྱུར་བ་འགྲོ་ཡ་མེད་ཀྱོག་རྟག་པ་ཅིག་དང་ཨ་ནི་རང་ངོས་ནས་གྲུབ་པ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཁྱད་པར་གཉིས་པ་དེ་ག་པར་ལ་ཡ་ཆགས་ཀྱི་ཡོད་རེད་ཅེས་ཞུས་པ་རུ་བྱས་ན་ད་འཇིག་རྟེན་བཀོད་པ་པོ་ཡོད་མེད་དེ་རེད། ད་ཨིན་ཇི་སྐད་ཐོག་ལ་ཞུས་པ་རུ་བྱས་ན་ད་དེ་ཀྲི་ཨེ་ཤན་ཟེར་གྱི་རེད་བ། ད་ང་རང་ཚོ་ནང་པ་སངས་རྒྱས་པའི་གསུང་ཡས་འདི་འཇིག་རྟེན་གྱི་ཁམས་རེད། ད་ནང་བཞིན་པ་འདིའི་ནང་ལ་གནས་པའི་ཨ་ནི་སེམས་ཅན་ཚང་མ་ཐོག་མ་མེད་པ་ནས་བྱས་ནས་ཨ་ནི་སྐོར་ར་རྒྱབ་ཅིང་བསྡད་ཡོད་རེད་ཟེར་ནས་ཟེར་གྱི་ཡོད་རེད་བ། ད་ཧིན་དུ་ཚོས་ཚང་མ་དཀོན་མཆོག་བཟོས་པ་རེད་ཟེར་ནས་ཟེར་གྱི་ཡོད་རེད། སྤྱིར་བཏང་ཧིན་དུ་དང་ནང་པ་གཉིས་ཀ་ཨ་ནི་ཅིག་སེམས་ཅན་ཚང་མ་ཨ་ནི་འཁོར་བའི་ནང་ལ་འཁོར་ཡས་འདི་ཨ་ནི་ཉོན་མོངས་པ་བརྟེན་ནས་འཁོར་གྱི་ཡོད་རེད། ད་ཡིན་ནའི་ཐར་པ་ཐོབ་ཡས་ཞིག་འདུག་བ། དེ་ལ་ཡ་གཟིགས་སྟངས་ལོགས་ཀ་ཡོད་རེད། དཔེར་ན་ནང་པ་སངས་རྒྱས་པ་རུ་བྱས་ན་ད་ང་རང་ཚོས་ད་ཉོན་མོངས་པ་དེ་སྤངས་རེད་བ། འདོད་ཆགས་ཞེ་སྡང་གཏི་མུག་དེ་ཆ་ཚང་སྤངས་པ་རུ་བྱས་ན་ཨ་ནི་ཐར་པ་ཐོབ་ཀྱི་རེད་ཅེས་བཤད་ཀྱི་ཡོད་རེད་བ། སྐྱེ་ཤི་སྐྱེ་ཤི་བྱེད་ཡས་ཀྱི་སྡུག་བསྔལ་དེ་མྱོང་དགོས་ཀྱི་མེད་ཅེས་བཤད་ཀྱི་ཡོད་རེད་བ། ད་ཧིན་དུ་ཚོས་ག་རེ་བཤད་ཀྱི་ཡོད་ཅེས་བཤད་པ་ཡིན་ན་ཐར་པ་ཐོབ་ཚར་བའི་གི་ཨ་ནི་སེམས་གྲངས་ལས་འདས་པའི་གྲུབ་པའི་གི་རྒྱ་མཚོ་བྲ་མཱན་ཟེར་གྱི་ཡོད་རེད། ད་འདིའི་ནང་ལོགས་ལ་སོ་སོ་སྐྱེས་པ་ལ་ཡ་སོ་སོའི་གི་ཉོན་མོངས་དེ་སྤང་དགོས་ཀྱི་ཡོད་རེད། ང་ཟེར་གྱི་ཨ་ནི་གཞན་དང་ཐ་དད་ཀྱི་བློ་དེ་སྤང་ཐུབ་པ་རུ་བྱས་ན་བྲ་མཱན་གྱི་རྒྱ་མཚོའི་ནང་ལོགས་ལ་སོ་སོའི་གི་སེམས་དེ་འདིའི་ནང་ལོགས་ཐིམ་འགྲོ་གི་རེད། བྱས་ཙང་ཨ་ནི་སྡུག་བསྔལ་ནས་ཐར་གྱི་རེད་ཅེས་བཤད་ཀྱི་ཡོད་རེད། ད་ཆོས་བྱུང་རབས་ཀྱི་སྐོར་ལ་ཡ་གཅིག་བཤད་པ་རུ་བྱས་ན་ད་ཧིན་དུའི་ཆོས་དེ་སྤྱིར་བཏང་ལྷ་བྱེ་བྲག་པ་གཅིག་གིས་ཨ་ནི་སྲོལ་གཏོད་ཀྱི་ཡོད་མ་རེད་དོ། དེའི་དུས་ཚོད་རིང་པོ་གཅིག་ཧ་ལམ་ལོ་4000་ཙམ་ཞིག་རིང་ལ་ཡ་ཨ་ནི་གཅིག་ལྷ་དང་རྗེས་འཇུག་མང་པོས་ཨ་ནི་བསྒྲུབས་པའི་ཨ་ནི་ཆོས་ཅིག་རེད་དོ། ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ད་ད་ལྟ་ནས་བརྩིས་པའི་ལོ་2600་ཙམ་གྱི་ཡས་མས་ལ་ཡ་ཨ་ནི་བཅོམ་ལྡན་འདས་ཨ་ནི་མར་ཕེབས་ཨ་ནི་གཞི་ནས་ཨ་ནི་སྲོལ་གཏོད་པ་ཆགས་ཀྱི་ཡོད་རེད་བ། བྱས་ཙང་ནང་པ་སངས་རྒྱས་པ་དང་ཨ་ནི་ཧིན་དུ་གི་ཆོས་ལ་ཡ་ཁྱད་པར་རོབ་ཙམ་ཞུས་པ་རུ་བྱས་ན་ཨ་ནི་དེ་འདྲའི་ཆགས་ཀྱི་འདུག་རྣམ་པ་ཚོ་ང་ཚོའི་བརྙན་འཕྲིན་གཟིགས་པར་ཐུགས་རྗེ་ཆེ། དེ་འདྲའི་ཨ་ནི་ཅིག་ཤེས་བྱ་ཡོན་ཏན་དང་འདྲ་བའི་ཨ་ནི་བརྙན་ཐུང་འདི་འདྲ་བ་མང་པོ་ཅིག་ང་ཚོའི་ཡུ་ཊུབ་དྲ་རྒྱའི་སྟེང་ལ་ཡ་ཡོད། རྣམ་པ་ཚོས་ང་ཚོའི་ཡུ་ཊུབ་སྒང་ལ་ཕེབས་ནས་ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་། ཐུགས་རྗེ་ཆེ།